ཨོ། ལོ་རིམ་གཉིས་པའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་དེ་རིང་ང་ཚོའི་སྐབས་སུ་བབས་པའི་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན་ར། ཨོ། དེ་ནས་འདི་གི་ཚན་པ་སྔ་མ་དེ་ནང་ལ་ང་ཚོ་གིས་ད་ལྟ་ཅི་ཞིག་ལ་ཚེ་སྲོག་ཟེར་རམ་ཟེར་དེ་འདྲ་གི་བརྗོད་གཞི་ཅིག་སྒང་ལ་ཞུས་ཟིན་པ་རེད། ད་ག་ནང་བཞིན་ང་ཚོས་ཕྲ་ཕུང་དང་དེ་ནས་ཕྲ་ཕུང་ཐོག་མར་གསར་རྙེད་བྱུང་སྟངས། ཨོ། དེ་ཚོའི་སྐོར་ལ་ད་ལྟ་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་པ་རེད། ཨོ། དེ་ནས་དེ་རིང་སྐབས་སུ་བབས་པ་དེ་ང་ཚོས་ག་རེ་སྒང་ལ་འགྲོ་གི་ཡིན་ལབ་དུས་ཙམ་པ་ལ། ཚེ་སྲོག་གི་གོ་རིམ་སྒྲིག་ཚུལ་དང་དེ་ནས་འགྲམ་རིམ་གྱི་འཚོལ་ཞིབ་ལབ་ཡ་ཅིག་འདུག་ཨོ། འདི་སྒང་ལ་འགྲོ་གི་ཡིན། སྤྱིར་བཏང་ད་ལྟ་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལབ་ན་རེད། དེ་ནས་ད་ལྟ་ཚེ་སྲོག་གི་ད་ལྟ་ང་ཚོ་གི་འདི། ཚེ་སྲོག་གི་ཐེམ་པ་ལབ་ཡ་ཅིག་ཨོ། ཚེ་སྲོག་གི་ཐེམ་པ་ལབ་ན་རེད། ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལབ་ན་རེད། དེ་གཅིག་པ་ཆགས་འདུག་ར། ལོ་རིམ་དང་པོའི་སྐབས་སུ་ང་ཚོ་གི་ད་ལྟ་ཚེ་སྲོག་གི་ཐེམ་པ་10་ཟེར་དེ་འདྲ་ང་ཚོ་སྦྱངས་ཟིན་པ་ར། ད་ལྟ་གཅིག་བྱས་ན་རྣམ་པ་ཚོ་ལ་འདི་ད་ལྟ་བསྐྱར་སྦྱོང་ནང་ཆགས་བསྡད་ཡོད་རེད་ར། ཡིན་པ་ཡིན་ན་ད་ལྟ་ང་ཚོའི་སྐབས་སུ་བབས་པའི་སློབ་དེབ་ཁོ་རང་སྒང་ལ་ད་ལྟ་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལ་བཞག་བཞག་འདུག་ཨོ། དེ་རྐྱེན་གྱིས་ང་ཚོས་དེ་རིང་འདི་ལ། ཚེ་སྲོག་གི་གོ་རིམ་སྒྲིག་ཚུལ་དང་འགྲམ་རིམ་གྱི་འཚོལ་ཞིབ་ལབ་འདི་སྒང་ལ་ཅིག་འགྲོ་གི་ཡིན་ར། ཨོ། དང་པོ་དེ་ལ་ད་ལྟ་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་The Organization of Life ཟེར་གི་འདུག་ཨོ། དེ་ནས་ད་ལྟ་སྤྱིར་བཏང་ང་ཚོ་གི་ད་ཚེ་སྲོག་ལབ་ན་རེད། སྐྱེ་དངོས་ལབ་ན་རེད། དེ་ལ་དབྱེ་བ་མ་སོང་ན་གཙོ་བོ་སྡེ་ཚན་ཆེན་པོ་གསུམ་ཡོད་ར། དེ་ལ་ང་ཚོ་གི་སེམས་ཅན་གྱི་སྡེ། ད་ག་ནང་བཞིན་རྩི་ཤིང་གི་སྡེ། དེ་ནས་ཕྲ་སྲིན་གྱི་སྡེ་ཟེར་དེ་ལྟ་བུའི་སྡེ་ཆེན་པོ་གསུམ་ཡོད། དེའི་ནང་ནས་དཔེ་ཆ་བཞག་ན་ད་ཕྲ་སྲིན་དེ་ཚོ་ཧ་ཅང་ཆུང་དྲགས་པའི་རྐྱེན་གྱིས་ང་རང་ཚོས་མཐོང་གི་ཡོད་མ་ར། ད་ང་ཚོས་མཐོང་ཐུབ་ཡག་གི་དེ་ལ་ད་གཙོ་བོ་སྡེ་ཚན་ཆེན་པོ་གཉིས་ར། འདི་ལ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་ཚུར་ཕྱོགས་དེ་ད་ལྟ་ང་ཚོ་གི་སེམས་ཅན་གྱི་སྡེ་དེ་ར། འོ། དེ་ནས་འདི་ལ་གཟིགས་ཡིན་ན་འདི་ད་ལྟ་རྩི་ཤིང་གི་སྡེ་ར། འོ། ད་སེམས་ཅན་གྱི་སྡེ་ཡིན་པ་ཡིན་ན་རེད། རྩི་ཤིང་གི་སྡེ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ལོ་སྐྱེ་དངོས་ཆགས་འདུག་ར། འོ། དེ་སྐྱེ་དངོས་ཆགས་དུས་ཙམ་པ་ལ་སྐྱེ་དངོས་ཚང་མ་གི་ད་ཐོག་མའི་གྲུབ་ཆ་དེ་ལ་ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འོག་མ་འོག་མ་འདི་ལ་ད་ལྟ་དབྱིན་ཇིའི་ནང་ནས་ཨེ་ཊོམ་ལབ་གི་འདུག་བོད་སྐད་ནང་ད་ལྟ་རྡུལ་ཕྲན་ར། ད་ལྟ་འདི་ལྟ་བུའི་ད་སྐྱེ་དངོས་གང་ག་ལོ་གྲུབ་ཆ་དེ་ད་རྡུལ་ཕྲན་ཆགས་འདུག་ར། སྐྱེ་དངོས་ཙམ་མ་ཟད་བེམ་གཟུགས་གང་ག་ལོ་གྲུབ་ཆ་ཆུང་ཤོས་དེ་རྡུལ་ཕྲན་ཆགས་འགྲོ་གི་ར། དེ་བྱེད་དུས་ཙམ་པ་ལ་རྡུལ་ཕྲན་དེ་བེམ་གཟུགས་ཚང་མ་ལོ་ད་གྲུབ་ཆ་ཆུང་ཤོས་དེ་རྡུལ་ཕྲན་ཡིན་ལབ་གི་ཡོད་ར། དེ་ནས་དེ་ལྟ་བུའི་རྡུལ་ཕྲན་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་དེ་ནས་འདུས་རྡུལ་གྲུབ་ཡོང་གི་ར། འདུས་རྡུལ་དེ་ལ་དབྱིན་ཇིའི་ནང་ནས་མོ་ལི་ཁུལ་ལབ་གི་ཡོད་ར། འོ། དེ་ནས་དེ་ལྟ་བུའི་ད་འདུས་རྡུལ་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་དེ་ནས་ཕྲ་ཕུང་ལ་གྲུབ་གི་ཡོད་ར། འོ། ཕྲ་ཕུང་གྲུབ་ཕྱིན་ཆད་དེ་ནས་དེ་ལ་ད་སྐྱེ་དངོས་འམ་སྐྱེ་ལྡན་ཟེར་ན་རེད། སྐྱེ་དངོས་ལབ་ན་རེད། ཚེ་སྲོག་ལབ་ན་རེད། འོ། དེ་གཞི་ནས་ཆགས་ཀྱི་ཡོད་ར། དེའི་རྒྱུ་མཚན་གྱིས་ད་ལྟ་ཕྲ་ཕུང་དེ་ང་ཚོས་ད་ལྟ་སྐྱེ་དངོས་ཐམས་ཅད་ཀྱི་ད་ལྟ་ཁོ་རང་གི་གྲུབ་ཆ་ཆུང་ཤོས། འོ། སྐྱེ་དངོས་སུ་འཇོག་བྱེད་ཀྱི་ད་ལྟ་གྲུབ་ཆ་ཆུང་ཤོས་རེད་ལབ་ང་ཚོས་གོང་ནས་མང་པོ་ཞུས་དུས་ར། འོ། དེ་གཅིག་གྱིས་ར། ད་ཕྲ་ཕུང་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་སེལ་ལབ་ཡ་དེ་ར། འོ། དེ་འདི་ལྟ་བུའི་ཕྲ་ཕུང་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་ཕུང་གྲུབ་ལབ་ཡ་དེ་ར། ཕུང་གྲུབ་ལབ་དུས་ཙམ་པ་ལ་ཕྲ་ཕུང་རིགས་གཅིག་པ། ཕྲ་ཕུང་རིགས་གཅིག་པ་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་ཕུང་གྲུབ་ལབ་ཡ་དེ་གྲུབ་ཀྱི་ཡོད། ཕུང་གྲུབ་ལབ་ཡ་དེ་དབྱིན་ཇིའི་ནང་ནས་ད་ལྟ་ཊི་ཤུ་ལབ་ཡ་དེ་ཡིན་པ། འོ། དེ་ནས་འདི་ལྟ་བུའི་ད་ཕུང་གྲུབ་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་དེ་ནས་དབང་པོ་ལབ་ཡ་གྲུབ་ཀྱི་ཡོད་ར། དབང་པོ་ལབ་དུས་ཙམ་པ་ལ་ཨོར་གན་ལབ་ཡ་དེ་ར། དབང་པོ་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་དབང་པོའི་མ་ལག་ལབ་ཡ་དེ་ར། ཨོར་གན་སིས་ཊམ་ལབ་ཡ་དེ་གཅིག་གྱིས། དེ་ནས་དེ་ལྟ་བུའི་ད་དབང་པོའི་མ་ལག་མང་པོ་མཉམ་དུ་ཚང་དུས་ཙམ་པ་ལ་གཞི་ནས་ད་ལྟ་སྐྱེ་དངོས་རང་ག་བ་ཅིག་སྐྱེ་དངོས་བྱེ་བྲག་པ་ཅིག་གྲུབ་ཡོང་གི་ར། སྐྱེ་དངོས་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཨོར་ག་ནི་ཟམ་ལབ་ཡ་དེ་ར། འོ། དེ་ནས་དེ་ལྟ་བུའི་ད་སྐྱེ་དངོས་རིགས་གཅིག་པ་ལབ་དགོས་ར། སྐྱེ་དངོས་རིགས་གཅིག་པ་མང་པོ་མཉམ་དུ་ཚང་དུས་ཙམ་པ་ལ་དེ་ལ་ང་ཚོས་ད་ལྟ་ད་ཕོ་པུ་ལེ་ཤན་ལབ་དགོས་ར། ཕོ་པུ་ལེ་ཤན་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་བོད་ཡིག་ནང་ལ་ད་ལྟ་ཚོགས་འདུས་ལབ་གི་འདུག་འོ། ཚོགས་འདུས་ལབ་དུས་ཙམ་པ་ལ་དེ་རྣམ་པ་ཚོ་འདི་པར་སྒང་ལ་གཟིགས་ན་ཡང་ཧ་གོ་གི་འདུག་འདི་ལ་ཁོ་རིགས་གཅིག་པ་ཡིན་དགོས་ར། རྣམ་པ་ཚོ་འདི་ལ་གཟིགས་ན་འདི་སེང་གེའི་རིགས་གཅིག་རེད་དོ། དང་པོ་དང་པོ་འདི་ལ་ད་རྡུལ་ཕྲན་གཅིག་རྡུལ་ཕྲན་མཉམ་དུ་ཚང་དུས་ཙམ་པ་ལ་འདུས་རྡུལ་གཅིག་ར། དེ་འདུས་རྡུལ་མཉམ་དུ་ཚང་དུས་ཙམ་པ་ལ་འདི་ལ་ད་ང་ཚོ་ཕྲ་ཕུང་ར། ཕྲ་ཕུང་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་ཕུང་གྲུབ་གཅིག་དེ་ནས་དབང་པོ་གཅིག་དེ་ནས་དབང་པོའི་མ་ལག་དེ་ནས་ད་སྐྱེ་དངོས་རིགས་གཅིག་ར། འདི་ལ་ང་ཚོ་དཔེ་མཚོན་འདི་ལ་ད་ནི་སེང་གེ་གཅིག་འདུག་ཕར་ཕྱོགས་ལ་སྡོང་པོ་གཅིག་འདུག་དེ་འདི་ལྟ་བུའི་སེང་གེ་རིགས་གཅིག་པ་དུ་མ་མཉམ་དུ་ཚང་དུས་ཙམ་པ་ལ་དེ་ལ་ང་ཚོ་ཚོགས་འདུས་ལབ་གི་ཡོད་ར། འོ། དེ་ཚོགས་འདུས་ལབ་དུས་ཙམ་པ་ལ་ཕོ་པུ་ལེ་ཤན་ལབ་ཡ་དེ་ར། འོ། དེ་འདི་ལྟ་བུའི་ཚོགས་འདུས་ཀྱི་རྗེས་ལ་ཚོགས་སྡེ་ལབ་ཡ་དེ་ར། ཚོགས་སྡེ་ལབ་དུས་ཙམ་པ་ལ་ཚོགས་སྡེའི་ནང་ལ་ད་སྐྱེ་དངོས་འདྲ་མི་འདྲ་ཡོང་གི་ཡོད་རེད། རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལ་སེང་གེ་དང་སྟག་དང་དེ་ནས་འདི་ལ་ད་ནི་ང་ཚོ་རྟ་ཁྲ་དང་འདྲ་མི་འདྲ་མང་པོ་ཅིག་ཚོགས་ཡོང་གི་འདུག་འོ། འདི་ལ་ད་ནི་ཀོ་མུ་ནི་ཊི་ལབ་དུས་ཙམ་པ་ལ་ཚོགས་སྡེ་ལབ་གི་འདུག་འོ། དེ་ནས་འདིའི་རྗེས་ལ་ད་ནི་སྣོད་བཅུད་མ་ལག་ལབ་ཡ་དེ་ར། སྣོད་བཅུད་མ་ལག་ལབ་དུས་ཙམ་པ་ལ་དེ་ལྟ་བུའི་རྩི་ཤིང་དང་སྐྱེ་དངོས་དང་ཁོ་རང་ཚོ་གནས་ས་གི་ས་ཆ་དང་ད་དེ་ལྟ་བུའི་ཆུ་དང་ད་ཤིང་དང་ནགས་དང་ད་གང་ག་ལོ་ཡོད། འོ། དེ་ཚང་མ་ལ་ད་ནི་ང་ཚོ་གིས་ད་ནི་སྣོད་བཅུད་མ་ལག་ལབ་གི་འདུག་འོ། དེ་འདི་ལྟ་བུའི་ད་སྣོད་བཅུད་མ་ལག་ཁོ་རང་ཡོད་ས་གི་ད་ནི་ས་ཆ་དེ་ལ་ང་ཚོ་དཀྱིལ་འཁོར་ལབ་གི་འདུག་དཔེ་ཆ་བཞག་ད་ང་རང་ཚོ་ས་ཡི་གོ་ལ་ཆགས་འདུག་ར། དཀྱིལ་འཁོར་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་བྷ་ཡོ་སི་ཕིར་ལབ་གི་འདུག་འོ། དེ་འདྲ་ཅིག་རེད། ད་འདི་བར་དུ་ད་ནི་ང་ཚོ་གི་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལབ་ཡ་དེ་ར། ད་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་དེ་ད་ཆུང་བ་མཐར་ཐུག་པ་རྡུལ་ཕྲན་ནས་བཟུང་སྟེ་དེ་ནས་ད་ནི་སྣོད་བཅུད་མ་ལག་བར་དུ་ད་ཁོ་རང་ཚོ་སྡེ་ཚན་མ་སོང་ན་ད་ཡར་ཆེ་རུ་ཆེ་རུ་འགྲོ་ནས་ཡོང་གི་འདུག་ད་རྡོག་རྡོག་དེ་གཅིག་གཅིག་ལ་བརྟེན་ནས་ཡོང་གི་འདུག་འོག་མ་འོག་མ་ལ་བརྟེན་ནས་གོང་མ་གོང་མ་ནས་གྲུབ་ཡོང་གི་འདུག་འོ། འདི་ད་ནི་ང་ཚོའི་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལ་གཙོ་བོ་འདི་འདྲ་ནང་གཅིག་གྱིས་ར། འོ། དེ་ནས་འདི་ལྟ་བུའི་ད་ཚེ་སྲོག་གི་གོ་རིམ་སྒྲིག་ཚུལ་ལབ་ན་ད་འདི་ལྟ་བུའི་ད་ཚེ་སྲོག་ཚང་མ་རྡུལ་ཕྲན་ནས་བཟུང་སྟེ་ད་བར་དུ་ནི་རིམ་པ་བཞིན་དུ་ཡར་བཀྲམ་ནས་འགྲོ་གི་འདུག་འོ། དེ་ལྟ་བུའི་ད་བཀྲམ་སྟངས་དེ་ར། འདི་ལྟ་བུའི་བཀྲམ་སྟངས་དེ་ལ་ང་ཚོས་ཞིབ་འཇུག་བགྱིས་པའི་དགེ་མཚན་མ་སོང་ན་ཁེ་ཕན་མ་སོང་ན་ག་རེ་ཡོད་རེད་ལབ་ཡིན་ན་འདི་ལ་ངས་བསྡུས་བསྡུས་ཀྱིས་བཞག་ཡོད་ར། ཚེ་སྲོག་དང་རང་བྱུང་ཁམས་དང་སྐྱེ་ལྡན་གྱི་རྣམ་པ་དང་དེ་བཞིན་དུ་དངོས་པོ་ཕན་ཚུན་བར་གྱི་འབྲེལ་བ་བཅས་ཀྱི་གྲངས་རིམ་གནས་སྟངས་ལ་ཞིབ་འཇུག་བྱས་པས། ང་ཚོས་ཚེ་སྲོག་གི་གོ་རིམ་གོང་སྒྲིག་བྱ་རྒྱུ་དང་ཟེར། ད་དེ་ལྟ་ལ་དེ་ནི་ང་ཚོ་གི་ད་ནི་ཚེ་སྲོག་གི་གོ་རིམ་དེ་ད་གོང་སྒྲིག་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་མ་འོངས་པ་ལ་ག་འདྲ་ཡོང་གི་མེད་དེ་ང་ཚོས་སྔོན་དཔག་བྱེད་ཐུབ་ཀྱི་རེད། དེ་ནི་ལས་རིགས་གང་ལ་ད་ཉེན་ཁ་ག་རེ་ཡོང་གི་ཡོད་མེད། འཇིགས་པ་ག་རེ་ཡོང་གི་མེད་དེ་ཚོ་ཡང་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་ཟེར་ར། ད་ག་ནང་བཞིན་སྐྱེ་དངོས་དེ་ཚོ་གི་ད་ནི་ཁོ་རང་ཚོ་ཡར་འཕེལ་ལབ་ན་རེད། དར་འཕེལ་ལབ་ན་རེད། འཚར་འཕེལ་ལབ་ན་རེད། དེ་འདྲ་ཡོང་སྟངས། ད་ག་ནང་བཞིན་སོ་སོ་གི་ད་མ་འོངས་པའི་དམིགས་ཡུལ་སྒྲུབ་ཕྱོགས་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ཁེ་ཕན་ཡོད་རེད་ཟེར་གྱི་འདུག་ར། འོ་དེ་ལྟར་ན་ང་ཚོ་གི་འདི་ལྟ་བུའི་གྲངས་རིམ་གྱི་གནས་སྟངས་ལ་ཞིབ་འཇུག་བྱེད་པའི་དགེ་མཚན་ཟེར། འོ་དེ་བསྡུས་བསྡུས་ཀྱིས་འདི་ལ་བཞག་ཡོད་ར། འོ་དེ་ནས་དེ་རྗེས་ལ་ད་གོང་ནས་ང་ཚོས་ད་རྩི་ཤིང་དང་སྐྱེ་དངོས་དེ་འདྲ་ཧ་ཅང་མང་པོ་ཞིག་བཤད་ར། དེ་ནས་གོང་ནས་ང་ཚོས་རྩི་ཤིང་གི་སྡེ་དང་སེམས་ཅན་གྱི་སྡེ་དེ་ལྟ་བུའི་སྡེ་གཉིས་བཞག་ཡོད་ར། ད་སྤྱིར་བཏང་རྩི་ཤིང་ལབ་དུས་ཚང་མ་ལ་རྩི་ཤིང་རིགས་ཧ་ཅང་མང་པོ་ཡོད་ར། ད་སེམས་ཅན་ལ་གཅིག་པ་གཅིག་རྐྱང་དེ་ནང་བཞིན་ད་ཁོ་ལ་དབྱེ་བ་མ་སོང་ན་ད་རིགས་མ་སོང་ཧ་ཅང་མང་པོ་ཡོད་ར། དེ་ད་ང་ཚོ་གི་འདུམ་བདེ་བོ་ནང་བཟོ་ཡ་གི་ཆེད་དུ་ད་སྡེ་ཚན་དབྱེ་བསྡུ་ལབ་ཅིག་འདུག་འོ་སྡེ་ཚན་དབྱེ་བསྡུ་ལབ་ཡ་དེ་གིས་དེ་ལྟ་བུའི་རྩི་ཤིང་ཧ་ཅང་མང་པོ་དང་ད་སེམས་ཅན་མ་སོང་ན་དེ་ལྟ་རིགས་ཧ་ཅང་མང་པོ་དེ་ཚུར་རུབ་རུབ་ནང་བྱས་ནས་ད་ང་ཚོ་གི་ཚུར་དེ་འདུམ་བདེ་བོ་ནང་བཟོ་ཡ་གི་ཆེད་དུ་སྡེ་ཚན་དབྱེ་བསྡུ་ལབ་ཅིག་འདུག་སྡེ་ཚན་དབྱེ་བསྡུ་ལབ་དུས་ཚང་མ་དབྱིན་ཇིའི་ནང་ནས་ཁི་ལ་སི་ཕི་ཁེ་ཤན་ལབ་ཡ་དེ་རེད་དོ། ད་སྡེ་ཚན་དབྱེ་བསྡུ་ལབ་དུས་ཚང་མ་ལ་ཁོ་རང་གི་དོན་དག་ནང་ག་རེ་རེད་ལབ་དུས་ཚང་མ་ལ་ང་རང་ཚོས་མཐོང་རྒྱུ་གི་ར། ང་ཚོ་མིག་གིས་མཐོང་ཐུབ་ཡ་གི་ད་ཁོ་རང་ཚོ་ལ་ད་མཚུངས་ཆོས་ག་རེ་འདུག་ར། གཟུགས་པོ་གི་དཔེར་ན་གྲུབ་ཆ་ཡིན་པ་ཡིན་ན་རེད། ད་ག་ནང་གཟུགས་པོ་གི་ཁ་དོག་ཡིན་པ་ཡིན་ན་རེད། ང་ཚོ་མཐོང་ཐུབ་ཡ་གི་དེ་ཚོ་གཞི་ལ་བཞག་ནས་འོ་ད་སྲོག་ཆགས་དང་རྩི་ཤིང་དེ་ཚོ་སྡེ་ཚན་སྡེ་ཚན་བར་དབྱེ་ཡ་གི་བ། འོ་དེ་ལ་ད་ལྟ་ང་ཚོ་གི་ད་སྡེ་ཚན་དབྱེ་བསྡུ་ལབ་དགོས་དོ། དེ་གཅིག་བྱས་ར། དེ་སྡེ་ཚན་དབྱེ་བསྡུ་གཅིག་ལ་ཡང་སྡེ་ཚན་དབྱེ་བསྡུ་རིག་པ་ལབ་ཅིག་འདུག་ར། དེ་སྡེ་ཚན་དབྱེ་བསྡུ་དང་དབྱེ་བསྡུ་རིག་པ་གཉིས་ནང་ཏོག་ཙམ་ཁྱབ་ཆེན་པོ་ནི་དབྱེ་བསྡུ་རིག་པ་ལབ་དེ་ཡིན་ས་རེད་ར། དབྱེ་བསྡུ་རིག་པ་ལབ་དུས་ཚང་མ་ལ་དབྱིན་ཇིའི་ནང་ནས་ཊེག་སོ་ནོ་མི་ལབ་གི་འདུག་ཊེག་སོ་ནོ་མི་ལབ་དུས་ཚང་མ་ལ་དབྱེ་བསྡུ་རིག་པ་ལབ་གི་འདུག་ད་ཊེག་སོ་ནོ་མི་ལབ་ཁོ་རང་དོན་དག་ནང་ག་རེ་རེད་ལབ་དུས་ཚང་མ་ལ་རང་བྱུང་གི་འབྲེལ་བ་དང་ལྷག་པར་དུ་འཕེལ་འགྱུར་གྱི་འབྲེལ་བ་མངོན་གསལ་དུ་བསྟན་པའི་སྒོ་ནས་སྐྱེ་དངོས་རྣམས་གོ་རིམ་ལྡན་པའི་སྒྲིག་འཛུགས་ཤིག་ཏུ་སྡེ་ཚན་དབྱེ་འབྱེད་བྱེད་པ་དང་དེ་མཐུན་གྱི་མིང་འདོགས་པ་ལ་གོ་ལབ་ཡ་དེ་ར། ད་རྡོག་རྡོག་དེ་ཡང་འདི་ཡང་ད་རང་སྐྱེ་དངོས་དང་རྩི་ཤིང་དུ་སྡེ་ཚན་ནང་དབྱེ་ཡ་དེ། སྡེ་ཚན་དབྱེ་ཡ་འདི་གཙོ་བོ་འཕེལ་འགྱུར་གྱི་སྒང་ནས་ར། ཁོ་ཚོ་ལ་འཕེལ་འགྱུར་སྒང་ནས་འབྲེལ་བ་ག་རེ་ག་རེ་ཡོད་མེད་དང་དེ་ཚོ་ད་དབྱེ་འབྱེད་བྱས་ནས་འོ་དེ་ལྟ་བུའི་ད་སྡེ་ཚན་སྒྲིག་སྟངས་དེ་ལ་ད་ནི་ང་དབྱེ་བསྡུ་རིག་པ་ལབ་དགོས་འདུག་ད་རྡོག་རྡོག་དེ་འདི་ལ་སྡེ་ཚན་དབྱེ་བསྡུ་ལབ་ཅིག་དང་དེ་ནི་དབྱེ་བསྡུ་རིག་པ་ལབ་ཁག་མ་འདྲ་གཉིས་འདུག་ཐོན་དེ་ནི་དེ་ལྟ་བུའི་ད་སྡེ་ཚན་དབྱེ་བསྡུ་ལབ་ཐོག་དང་པོ་དང་པོ་དེ་ལྟ་བུའི་སྡེ་ཚན་དབྱེ་བསྡུ་ལབ་མ་སོང་དེ་སུ་རེད་ན་མ་སོང་ན་སྟོན་ཉིད་སུ་རེད་ལབ་དུས་ཚང་མ་ལ་དེ་ད་ནི་ནམ་རྒྱུན་ང་ཚོ་ད་གྷི་རི་སི་གི་ལྟ་གྲུབ་སྨྲ་བ་གྲགས་ཅན་ལབ་ན་རེད། ཁོ་ཚན་རིག་པ་ལབ་གི་ཡོད། ད་ནི་ཨ་རི་སི་ཊོ་ཊལ་ལབ་དེ་ར། ད་ནི་གྷི་རི་སི་ཁོ་ཚོ་གི་ད་ནི་ཨ་རི་སི་ཊོ་ཊལ་ལ་ད་ནི་སྐྱེ་དངོས་རིག་པའི་ཡབ་ཆེན་དེ་འདྲ་ལབ་གི་ཡོད། འོ་ད་ནི་དེ་གི་འདི་ལྟ་བུའི་སྡེ་ཚན་དབྱེ་བསྡུ། སྡེ་ཚན་དབྱེ་བསྡུ་དང་པོ་དང་པོ་སུ་རེད་མ་སོང་ན་སྟོན་ཉིད་དེ་ད་ནི་འདི་ཨ་རི་སི་ཊོ་ཊལ་ཆགས་འདུག་ར། སྤྱིར་བཏང་ཨ་རི་སི་ཊོ་ཊལ་ལབ་དུས་ཚང་མ་ལ་ཁོ་རང་སྤྱིར་བཏང་ད་ལྟ་ལྟ་གྲུབ་སྨྲ་བ་རེད། ད་ག་ནང་སྙན་ངག་པ་ད་ཁོ་ཧ་ཅང་གི་མཁས་པ་ཆེན་པོ་ཅིག་ར། ཁོ་རང་གི་ལྷག་པར་དུ་དུད་འགྲོ་གི་ད་དེ་ཚན་རིག་ལ་སྦྱངས་རེད་ཟེར་ར། སེམས་ཅན་དེ་ཚོ་ལ་ད་མྱི་རིགས་མང་པོ་ཅིག་ལ་དབྱེ་བ་བཅད་དེ་དང་པོ་དང་པོ་འགོ་འཛུགས་མྱོང་དེ་ད་ལྟ་འདི་ཆགས་འདུག་ར། ད་ལྟ་ཨ་རི་སི་ཊོ་ཊལ་ཆགས་འདུག་ར། དེ་བྱེད་དུས་ཚང་མ་ལ་ཨ་རི་སི་ཊོ་ཊལ་དེ་ང་ཚོ་གི་ད་ལྟ་དབྱེ་བསྡུ། འོ་ད་ལྟ་སྡེ་ཚན་དབྱེ་བསྡུ་དེ་ཐོག་མར་སུ་རེད་སྟོན་ཉིད་མ་སོང་ན་གཙོ་བོ་ཁོང་རེད་འདུག་ར། འོ་དེ་ནི་འདི་ལྟ་བུའི་ད་ཨ་རི་སི་ཊོ་ཊལ་ཁོ་རང་གིས་ད་ལྟ་སྡེ་ཚན་དབྱེ་བསྡུ་བྱེད་སྟངས་ནང་ག་རེ་རེད་ག་རེ་ལ་གཞིར་བཞག་ལབ་དུས་ཚང་མ་ལ། དང་པོ་དེ་ལ་ཁོ་རང་གིས་ད་སྡེ་ཚན་དབྱེ་དུས་ཚང་མ་ལ་ད་སྐྱེ་དངོས་ལ་སྡེ་ཚན་དབྱེ་དུས་ཚང་མ་ལ་རྩི་ཤིང་གི་སྡེ་གཅིག་དང་ད་ག་ནང་བཞིན་གྱི་སེམས་ཅན་གྱི་སྡེ་ཚན་སྡེ་གཉིས་བཞག་གི་འདུག་ར། འོ་དེ་ནི་རྩི་ཤིང་དེ་ཚོ་ལ་ཁོ་རང་ཚོ་དབྱེ་བ་མ་སོང་གཙོ་བོ་གསུམ་ནང་བཞག་བཞག་འདུག་ར། གཞུང་རྟ་མཉེན་པོའི་རྩི་ཤིང་ལབ་འདུག་ར། གཞུང་རྟ་ཁོ་རང་གི་རྩི་ཤིང་དེ་ཚོ་གི་གཞུང་རྟ་མཉེན་པོ་ཡོད་རྒྱུ་གི་ད་ལྟ་རྩི་ཤིང་གི་རིགས་གཅིག་ཡོད་རེད། ད་ག་ནང་བཞིན་རྩི་ཤིང་དེ་ཚོ་ལ་གཞུང་རྟ་སྲབ་པའི་ད་ལྟ་ཡང་ཁོ་རང་དེ་གཅིག་ཡོད་རེད། ད་ག་ནང་བཞིན་ད་སྡོང་པོ་ར། སྡོང་པོ་ཆེན་པོ་ད་སྡོང་འདི་རྩི་ཤིང་ལབ་དུས་ཚང་མ་ལ་ཁོ་རང་ལ་གཞུང་རྟ་ཡོད་རེད། གཞུང་རྟ་དེ་ཧ་ཅང་རིང་པོ་ཡོད་མ། སྡོང་པོ་ལབ་དུས་ཚང་མ་ལ་ད་ཁོ་ཧ་ཅང་ཁོ་རང་ལ་ད་སྡོང་པོ་ཁོ་རང་ལ་གཞུང་རྟ་མ་སོང་རིང་པོ་དང་སྦོམ་པོ་དེ་འདྲ་ཡོད་ར། འོ་དེ་ལྟ་བུའི་ད་སྡེ་ཚན་ཆེན་པོ་གསུམ་ལ་དབྱེ་བཞག་འདུག་ད་ག་ནང་སེམས་ཅན་དེ་ལ་ཁོ་རང་གི་གཙོ་བོ་གནས་ས་གི་ཆ་ནས་གཙོ་བོ་སྡེ་ཚན་གསུམ་ལ་ཕྱེ་འདུག་ར། སེམས་ཅན་དེ་ཚོ་ལ་ཆུ་ལ་གནས་མཁན་གྱི་རིགས་གཅིག་ཡོད་རེད། ད་ག་ནང་བཞིན་གནམ་ལ་འཕུར་མཁན་གྱི་རིགས་གཅིག་ཡོང་གི་རེད། ད་ག་ནང་བཞིན་ས་ལ་འགྲོ་མཁན་གྱི་སྡེ་གཅིག་ཡོང་གི་རེད། འོ་དེ་ལྟ་བུའི་དབྱེ་བསྡུ་ཅིག་བྱས་བཞག་ར། ད་དེ་རྩ་བའི་ཁོ་རང་དབྱེ་བསྡུ་ཅིག་བཏང་ནས་རྩི་ཤིང་དང་སེམས་ཅན་གཉིས་ལ་ཕྱེ་བཞག་འདུག་ར། འོ་དེ་ནས་ཡང་ཨ་རི་སི་ཊོ་ཊལ་གྱིས་ཁོ་རང་གི་སེམས་ཅན་གྱི་དབྱེ་བསྡུ་དེ་ལ་ཡང་ནང་གསེས་ཀྱི་ཡང་ག་འདྲའི་ནང་བྱེད་དུས་ལབ་དུས་ཚང་མ་ལ་སེམས་ཅན་དེ་ལ་ཡང་ཁོ་རང་གི་རིགས་མ་སོང་གཙོ་བོ་གཉིས་ལ་ཕྱེ་བཞག་ར། དང་པོ་ཁྲག་དམར་ཅན་གྱི་སེམས་ཅན་ལབ་འདུག་ར། ད་ལྟ་ཁོ་རང་ལ་ཁྲག་དམར་པོ་ཡོད་ཀྱི་སེམས་ཅན་ད་ཁྲག་དམར་པོ་ཡོད་ཀྱི་སེམས་ཅན་གྱི་རིགས་གཅིག་ཡོང་གི་རེད། ད་ག་ནང་བཞིན་ཁྲག་དམར་མི་ལྡན་པའི་སེམས་ཅན་ལབ་ར། སེམས་ཅན་ཡིན་པ་གང་ཞིག་ལ་ཁོ་རང་ཚོ་ལ་ཁྲག་དམར་པོ་མེད་ཟེར་བའི་སེམས་ཅན་དེ་འདྲ་ཡོད་རེད། འོ་དེ་ནས་དེ་རྗེས་ད་ལྟ་དེ་གི་ཁྲག་དམར་སེམས་ཅན་ལབ་དུས་ཚང་མ་ལ་དཔེ་མཚོན་མ་སོང་ན་ག་རེ་ག་རེ་བཞག་འདུག་ལབ་དུས་ཚང་མ་ལ་ནུ་གསོའི་སྲོག་ཆགས་ལབ་འདུག་ད་དཔེར་ན་ད་ནུ་མ་གི་ཨ་མའི་ནུ་མ་ལ་བརྟེན་དགོས་ཀྱི་སྲོག་ཆགས་ཚང་མ་ལོ་ད་ལྟ་ཁྲག་དམར་ཅན་གྱི་སེམས་ཅན་རེད། ད་ནང་བཞིན་གྱི་འདབ་ཆགས་བྱ་ཡི་རིགས་དེ་ཚང་མ་ད་ལྟ་ཡང་ཁྲག་དམར་ཅན་གྱི་སེམས་ཅན་ཆགས་འདུག་རེད། ད་ནང་རྩངས་པ་གི་རིགས་མང་པོ་ཅིག་ཡོད་ར། ད་ནང་ཉ་ཡི་རིགས་ཡོད་ར། འདི་ཚོ་ཚང་མ་ད་ལྟ་ཁྲག་དམར་ཅན་གྱི་སེམས་ཅན་རེད་ཟེར་གི་འདུག་ར། དེ་ནས་ཁྲག་དམར་མི་ལྡན་པའི་སེམས་ཅན་དེ་ལ་ཡང་ཁོ་དབྱེ་བ་མ་གཙོ་བོ་གཉིས་ཕྱེ་འདུག་ར། དེ་ལ་ལུས་མཉེན་པོ་ཡོད་རྒྱུ་གི་སེམས་ཅན་གྱི་སྡེ་གཅིག་དང་དེ་ནས་ལུས་མཁྲེགས་པོ་ཡོད་རྒྱུ་གི་ད་ལྟ་སེམས་ཅན་གྱི་སྡེ་གཉིས་ཕྱེ་གི་འདུག་ར། འོ་དེ་འདི་ལྟ་བུའི་ལུས་མཁྲེགས་པོ་ཡོད་རྒྱུ་དེ་ལ་ཁོ་རང་གི་གནོད་འཚེ་གི་དབྱེ་བ་མ་སོང་། དེ་ལ་ཡང་ཤིན་ལྐོག་དང་ལྡན་པ་དང་ཤིན་ལྐོག་དང་མི་ལྡན་པ་དེ་ལྟ་བུའི་ད་ལྐོག་ཤལ་ཡོད་མེད་ཀྱི་ཆ་ནས་གཉིས་བཤད་བཞག་འདུག་ར། འདི་ད་ལྟ་ཨ་རི་སི་ཊོ་ཊལ་ཁོ་རང་གིས་ད་ལྟ་སེམས་ཅན་གྱི་ཡིད་དུ་ཅིག་ལྟ་དུས་དུས་ནང་འདི་འདྲ་ཅིག་རེད་ར། སྤྱིར་བཏང་ངོ་མ་ཡིན་ན་ད་ཨ་རི་སི་ཊོ་ཊལ་གྱིས་ཁོ་རང་གིས་ད་ལྟ་ཡིད་དུ། དེ་ཚེ་ཡིད་དུ་དེ་ལོ་མང་པོ་ཞིག་གི་རིང་ལ་ཁོ་རང་གིས་ད་ལྟ་ཡིད་དུ་ཅིག་བཏང་སྟེ་ད་ག་རང་བེད་སྤྱོད་བཏང་རེད། ཕྱིས་སུ་ད་ལྟ་ཡང་སེམས་ཅན་དང་མྱི་རིགས་ཧ་ཅང་ངོ་མ་ལས་ཧ་མ་གོ་བའི་ད་དེ་ལྟ་བུའི་ད་རྩི་ཤིང་དང་སེམས་ཅན་ཧ་ཅང་མང་པོ་ཞིག་ཧ་གོ་ཡོང་དུས་ཙམ་པ་ལ་ད་ལྟ་ཨ་རི་སི་ཊོ་ཊལ་གྱིས་དེ་ཚེ་ཡིད་དུ་དེ་གི་ཏག་ཏག་ནང་ཅིག་ལས་ཀ་བྱེད་མ་ཐུབ་པ་ནང་ཆགས་རེད་ཟེར་ར། འོ་དེ་ཅི་ནས་ཡང་དེ་ད་ལྟ་གི་དེང་དུས་ཀྱི་ད་ལྟ་ཡང་ག་ལབ་དགོས་རེད། དེ་ཚེ་ཡིད་དུ་ཅིག་བཏང་ཡོད་ཟེར་བ་ནང་ཅིག་འདུག་ར། དེ་ལྟ་བུའི་ད་ལྟ་ཡིད་དུ་རིག་པའི་ཡབ་ཆེན་ལ་ཅིག་འདུག་ར། ཡིད་དུ་རིག་པའི་ཡབ་ཆེན་ལ་སུ་རེད་ལབ་དུས་ཙམ་པ་ལ་འདི་ལ་ད་ནི་དུས་རབས་18པའི་ནང་ལ་ད་ནི་བྱུང་བའི་ཚན་རིག་པ་ཅིག་འདུག་ར། ཁོང་གི་མིང་ལ་འདི་ལབ་འདུག་ད་ནི་ཁར་ལི་ནི་ཡ་སི་ལབ་འདུག་ཁར་ལི་ནི་ཡ་སི་ལབ་དེ་རེད། ཁར་ལི་ནི་ཡ་སི་ལ་ཁོང་གིས་ག་རེ་ལབ་དུས་ཙམ་པ་ལ་སྐྱེ་དངོས་དེ་ཚོ་གི་ཕྱི་གི་རྣམ་པ་དང་དེ་ནི་ཁོ་རང་ཚོའི་ད་ཆགས་སྒོ་དབྱིབས་ཀྱི་ཆགས་སྒོ་དང་དེ་ཚོ་ལ་དེ་ནི་དབྱེ་འབྱེད་ཅིག་བྱས་རེད་ཟེར་ར། འོ་དེ་ནི་ཁོ་རང་གིས་ད་ལྟ་སྐྱེ་དངོས་ཚང་མ་ལོ་ལ་མིང་གཉིས་བཏགས་ཡོད་རེད། ཚན་རིག་དང་མཐུན་པའི་མིང་གཉིས་གཉིས་བཏགས་ཡོད་རེད། ད་སྐྱེ་དངོས་ཀྱི་ཡན་ཆད་ཀྱི་དེ་ལ་ཡང་ཁོ་རང་གིས་རྒྱུད་ཀྱི་མིང་ལབ་ཀྱི་ཡོད། ད་ནི་དངོས་རིགས་ཀྱི་མིང་གཉིས་གཉིས་གཉིས་ཡོད་རེད་ཟེར་ར། འདི་ལྟ་བུའི་ད་སོར་ནི་མ་སོང་ན་དོན་སྙིང་དེ་ད་ལྟ་འདི་གི་ཁར་ལི་ནི་ཡ་སི་ལབ་འདི་རེད་འདུག་ར། ཁར་ལི་ནི་ཡ་སི་ལབ་ཚན་རིག་པ་རེད་ཤག་ཁོང་ལ་ད་ལྟ་ཡིད་དུ་རིག་པའི་ཡབ་ཆེན་ཡང་ལབ་ཀྱི་འདུག་ར། དེ་རྣམ་པ་ཚོ་འདི་ཚུར་ཕྱོགས་དེ་ལ་གཟིགས་ན་འདི་ཁོང་གི་པར་དེ་རེད་འདུག་འདི་ལ་ད་ག་ཁོང་ལ་འདི་ལ་The Father of Taxonomy ལབ་གི་འདུག་ད་ནི་ཡིད་དུ་རིག་པའི་ཡབ་ཆེན་ནང་ལབ་གི་འདུག་དེ་ནི་ད་ལྟ་འདི་གི་ཚན་རིག་པ་ཁོང་གིས་ད་ལྟ་འདི་གི་ཡིད་དུ་ཅིག་བཏང་སྟེ་ད་ལྟ་དེང་དུས་མུ་མཐུད་ནས་ང་ཚོ་བེད་སྤྱོད་གཏང་དགོས་རེད་ཟེར་ར། འོ་འདི་ད་ལྟ་དེང་དུས་ད་ལྟ་མུ་མཐུད་ནས་ལས་ཀ་མ་སོང་ན་ཁོང་གིས་ད་ལྟ་ཡིད་དུ་རིག་པ་དེ་ལས་ཀ་བྱེད་དགོས་རེད། འོ་དེ་ནི་འདི་ལྟ་བུའི་ཁོང་གིས་ད་ལྟ་ཡིད་དུ་རིག་པ་དེ་ལ་དཔང་རྟགས་མ་སོང་ན་དཔང་རྟགས་སྒོ་ནས་ད་ལྟ་ང་ཚོ་ལ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ཟེར་གི་འདུག་ར། དེ་ལ་དཔང་རྟགས་ཅིག་བཏང་ནོ་ག་རེ་རེད་ལབ་དུས་ཙམ་པ་ལ་ཆགས་སྒོ་གི་མཚུངས་ཆོས་ར། ད་ང་ཚོ་གི་སེམས་ཅན་མང་པོ་ཅིག་ད་སྐྱེ་དངོས་མང་པོ་ཅིག་ལ་ད་ལྟ་ཁོ་རང་ཚོ་ལ་ཡང་ཆགས་སྒོ་དབྱིབས་ཀྱི་བཀོད་པ་དེ་གཅིག་མཚུངས་ཡོད་པ་དེ་གི་ཆ་ནས་ང་ཚོ་ལ་ཡང་དཔང་རྟགས་བསྟན་ཐུབ་ཀྱི་འདུག་ད་ནང་ཡང་འཕེལ་འགྱུར་གྱི་འབྲེལ་བ་ཡོད་ར། ད་སྐྱེ་དངོས་མང་པོ་ཅིག་གི་བར་ལ་ཡང་ཁོ་རང་ཚོ་ལ་འཕེལ་འགྱུར་གྱི་འབྲེལ་བ་ཅིག་ཡོད་ར། དེ་ལ་བརྟེན་ནས་ང་ཚོ་ལ་དཔང་རྟགས་ད་ལྟ་ཁོ་གི་དབྱེ་འབྱེད་ཅིག་བཏང་དེ་གི་ད་དཔང་རྟགས་མ་སོང་སྒྲུབ་ཐུབ་ཀྱི་འདུག་དེ་རིང་འདི་གཅིག་ལ་རིགས་རྫས་ཀྱི་མཚུངས་ཆོས་དེ་ར། ད་རྩི་ཤིང་དང་ད་སེམས་ཅན་ཡིན་ན་སོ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 ་ར་ཚང་མ་ལ་རིགས་རྫས་ཡོད་ར། དེ་ནི་ང་ཚོ་ཚོས་ཕུང་ལབ་ཡ་ནོ་དང་རིགས་རྫས་མང་པོ་ཡོད་ར། འདི་སོགས་ཀྱི་མཚུངས་ཆོས་ཅིག་ཡོད་ར། དེ་ལ་བརྟེན་ནས་ད་ལྟ་གི་འདི་གི་དེ་ཚེ་དབྱེ་འབྱེད་ཀྱི་རྣམ་གཞག་དེ་ང་ཚོ་ལ་དཔང་རྟགས་མ་སོང་བྱེད་ཐུབ་ཀྱི་འདུག་ཟེར་ར། འོ་འདི་ད་ལྟ་དེང་དུས་ང་ཚོ་མུ་མཐུད་ནས་བེད་སྤྱོད་བཏང་བསྡད་ཀྱི་ད་ལྟ་དེ་ཚེ་ཡིད་དུ་དེ་ཆགས་བསྡད་ཡོད་རེད། འོ་དེ་འདི་གི་དེ་ཚེ་ཡིད་དུ་ཅིག་བཏང་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་ཁར་ལི་ནི་ཡ་སི་ལ་ཁོང་གིས་ད་ལྟ་དེ་ཚེ་དབྱེ་འབྱེད་ཅིག་བཏང་དེ་ལ་ད་ལྟ་ཁོ་རང་གི་གཙོ་བོ་ནང་སྐྱེ་དངོས་ག་རེ་ཡིན་པ་ཡིན་ན་གཙོ་བོ་དེ་ཚེ་བདུན་གི་ནང་ལ་ཕར་དབྱེ་བ་ནང་ཕྱེ་གི་འདུག་ར། དེ་ཚེ་བདུན་པོ་ག་རེ་ལབ་དུས་ཙམ་པ་དང་པོ་དེ་དངོས་རིགས་ལབ་དེ་ར། ནམ་རྒྱུན་ང་ཚོ་དངོས་རིགས་ལབ་ཀྱང་དངོས་རིགས་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་སི་པེ་ཤིས་ལབ་དེ་ར། འོ་དེ་ནས་དེ་ལྟ་བུའི་ད་དངོས་རིགས་མཚུངས་པ་དུ་མ་མཉམ་དུ་འདུས་དངོས་རིགས་རིགས་གཅིག་པ་ལབ་ན་རེད། དངོས་རིགས་མཚུངས་པ་དུ་མ་མཉམ་དུ་འདུས་དུས་ཙམ་པ་ལ་དེ་ལ་ཡང་ང་ཚོ་རྒྱུད་ལབ་ཀྱི་གྲུབ་དགོས་རེད། རྒྱུད་ལབ་དགོས་འདུག་ར། རྒྱུད་གཅིག་གྲུབ་ལབ་རེད། རྒྱུད་ལབ་ཡ་དེ་དབྱིན་ཇིའི་ནང་ནས་ད་ལྟ་ཇེ་ནེ་སི་ལབ་དགོས་འདུག་ཇེ་ནེ་སི། ཇེ་ནེ་སི་ལབ་ཡ་དེ་རེད། ཇེ་ནེ་སི་ལབ་དུས་ཙམ་པ་ལ་རྒྱུད་ར། འོ་དེ་ནས་དེ་ལྟ་བུའི་རྒྱུད་ལ་ཡང་རིགས་མཚུངས་པ་དུ་མ་མཉམ་དུ་ཚོགས་དུས་ཙམ་པ་ལ་དེ་ལ་ཁྱིམ་ལབ་ཡ་གྲུབ་ཀྱི་རེད། ཁྱིམ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཕེ་མི་ལི་ལབ་དེ་ར། འོ་དེ་ནས་དེ་ལྟ་བུ་ཡང་ཁྱིམ་མཚུངས་པ་དུ་མ་མཉམ་དུ་འཛོམས་དུས་ཙམ་པ་ལ་དེ་ལ་ང་ཚོ་སྡེ་ལབ་ཡ་དེ་ལབ། སྡེ་ལབ་ཡ་ཅིག་གྲུབ་ཀྱི་རེད། སྡེ་ལབ་ཡ་དེ་ལ་དབྱིན་ཇིའི་ནང་ནས་ཨོར་ཌར་ལབ་ཀྱི་འདུག་འོ་དེ་ནས་དེ་ལྟ་བུའི་སྡེ་མཚུངས་པ་དུ་མ་མཉམ་དུ་འཛོམས་དུས་ཙམ་པ་ལ་ཡང་ཅིག་གྲུབ་ཀྱི་རེད། དེ་ལ་ང་ཚོ་ཚན་ལབ་ཀྱི་འདུག་ཚན་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཁི་ལ་སི་ལབ་ཡ་དེ་ར། འོ་དེ་ནས་དེ་ལྟ་བུའི་ད་ཚན་མཚུངས་པ་དུ་མ་མཉམ་དུ་འདུས་ཡོང་དུས་ཙམ་པ་ལ་དེ་ལ་ང་ཚོ་གྲལ་ལབ་ཡ་ཅིག་གྲུབ་ཀྱི་འདུག་གྲལ་ལབ་ཡ་དེ་ལ་དབྱིན་ཇིའི་ནང་ནས་ད་ལྟ་ཕའི་ལམ་ལབ་ཀྱི་འདུག་ར། ཕའི་ལམ་ལབ་ཡ་དེ་གྲུབ་ཀྱི་རེད། འོ་དེ་ནས་འདི་བར་དུ་དེ་ནས་འདི་ལྟ་བུའི་ད་ཕའི་ལམ་ལབ་ཡ་རེད་ལབ་ན་རེད། ད་ལྟ་འདི་གྲལ་ལབ་ཡ་མཚུངས་པ་མཉམ་དུ་འདུས་དུ་མ་དེ་ལྟ་བུའི་རིགས་མཚུངས་པ་དུ་མ་མཉམ་དུ་འདུས་ཡོང་དུས་ཙམ་པ་ལ་ང་ཚོ་གླིང་ལབ་ཡ་དེ་གྲུབ་ཀྱི་འདུག་གླིང་ཞིག་གྲུབ་སྲིད་དོ། གླིང་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ད་ལྟ་ཁིང་ཌམ་ལབ་ཡ་དེ་ར། འོ་ད་འདི་ལ་བདུན་འདུག་རྣམ་པ་ཚོ་འདི་ལ་གཟིགས་ན་འདི་ལ་དངོས་རིགས་ལབ་ཡ་ཅིག་འདུག་དེ་རྒྱུད་ལབ་ཡ་འདུག་ཁྱིམ། སྡེ། ཚན། གྲལ། གླིང་ལབ་ཡ་བདུན་འདུག་འོ་འདི་དང་པོ་དེ་ད་ལྟ་གོང་ནས་ད་ལྟ་ཁར་ལི་ནི་ཡ་སི་ཁོང་གིས་ད་ལྟ་སྲོལ་གཏོད་རྒྱུ་གི་ད་ལྟ་སྡེ་ཚན་དབྱེ་འབྱེད་ཀྱི་རྣམ་གཞག་ནང་གཙོ་བོ་འདི་བདུན་གྱི་ནང་ལ་བཤད་ཀྱི་འདུག་ར། འོ་དེ་རིང་འདི་བདུན་པོ་དེ་ད་ལྟ་རྩི་ཤིང་ག་རེ་ཡིན་པ་ཡིན་ན་རེད། ད་སེམས་ཅན་ཡིན་ན་རེད། སྐྱེ་དངོས་ག་རེ་ཡིན་པ་སྐྱེ་དངོས་བྱེ་བྲག་པ་རེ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 ་ལ་འདི་གི་སྡེ་ཚན་བདུན་པོ་གོང་ནས་ཡར་ཡར་འདེད་དགོས་ར། ད་དང་པོ་ཁོ་རང་ཚོ་དངོས་རིགས་ནས་ཡར་ཡར་དེ་འདི་དེ་ཐ་མ་ཐ་མ་ཡར་ད་སེམས་ཅན་གྱི་གླིང་བར་དུ་ཡར་འདེད་དགོས་ར། འོ་དེ་དེ་སྟངས་དེ་འདི་གི་ད་དབྱེ་བ་བདུན་གྱི་སྒོ་ནས་འདེད་ཀྱི་འདུག་ར། ད་རྩི་ཤིང་ཡིན་པ་ཡིན་ན་རེད། སེམས་ཅན་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ད་སྐྱེ་དངོས་ཡན་ཆད་ཀྱི་འདི་གི་ད་སྡེ་ཚན་འདི་གི་ད་འདི་བདུན་པོ་འདི་ཡོད་རེད་ཟེར་ར། ཁོ་ཚོས་དངོས་རིགས་ནས་ཡར་བཟུང་སྟེ་ཐ་མ་ཐ་མ་གླིང་བར་དུ་ཡར་ཡར་ཡར་དེད་ནས་འགྲོ་ཐུབ་ཀྱི་རེད། འོ་ནི་ད་ལྟ་གོང་གི་ཁོ་རང་གི་སྡེ་ཚན་དབྱེ་འབྱེད་ཀྱི་སྟངས་ཀྱི་རྣམ་གཞག་འདི་འདྲ་ནང་གི་རེད་ར། འོ་དེ་ད་ལྟ་གོང་ནས་ཞུས་པ་ནང་ད་སྤྱིར་བཏང་ང་ཚོ་གི་སྐྱེ་དངོས་གང་ག་ལོ་འདི་ལྟ་བུའི་ད་གོང་ནས་བཤད་རྒྱུ་གི་སྡེ་ཚན་དབྱེ་འབྱེད་ཀྱི་རིམ་པ་བདུན་འདུག་བ། བདུན་པོ་དེ་གང་ག་ལ་ཡོད་ར། ཡིན་པ་ཡིན་ན་ད་སྐབས་སུ་བབ་པ་ང་རང་ཚོའི་གཙོ་བོ་འགྲོ་བ་མིའི་ཡུལ་ལ་སྦྱར་ནས་ང་ཚོ་གི་འདི་གི་སྡེ་ཚན་བདུན་པོ་འདི་ལ་ང་ཚོས་དཔེ་མ་སོང་ན་ཞུ་གི་ཡིན་ར། འོ་དང་པོ་དེ་ལ་རྣམ་པ་ཚོ་འདི་ལ་གཟིགས་ན་འགྲོ་བ་མིའི་བདུན་ཚན་དབྱེ་འབྱེད་ལ་དབྱེ་བསྡུ་ལབ་ད་བདུན་ཚན་དབྱེ་བསྡུ་བྱེད་སྟངས་ད་ལྟ་གོང་ནས་ཞུ་རྒྱུ་གི་ད་ལྟ་བདུན་ཚན་བདུན་པོ་དེ་ལ་སྦྱར་ནས་ཞུ་གི་ཡིན་ར། དང་པོ་དང་པོ་དེ་ལ་ད་འགྲོ་བ་མི་གི་མྱི་རིགས་ལབ་དེ་རེད། ད་འགྲོ་བ་མིའི་མྱི་རིགས་ལབ་དུས་ཙམ་པ་ལ་འདི་ལ་ད་དབྱིན་ཇིའི་ནང་ནས་སི་པེ་ཤིས་ལབ་དེ་ར། ད་ང་ཚོ་འགྲོ་བ་མིའི་མྱི་རིགས་ལབ་དུས་ཙམ་པ་ལ་དེ་ལ་ཧོ་མོ་སེ་པེན་སི་ལབ་དེ་ར། ཧོ་མོ་སེ་པེན་སི། ཧོ་མོ་སེ་པེན་སི་ལབ་དུས་ཙམ་པ་ལ་ད་ང་ཚོ་འགྲོ་བ་མི་གི་ཐོག་མ་དེ་རེད། ད་མི་ཐོག་མ་དེ་ཆགས་འདུག་ར། འོ་འདི་ལ་ད་ལྟ་པར་དེ་ལ་མི་གཅིག་བཞག་ཡོད་རེད། དེ་ད་ལྟ་འགྲོ་བ་མིའི་མྱི་རིགས་ར། ད་ལྟ་མྱི་རིགས་ལབ་དུས་ཙམ་པ་ལ་ང་ཚོ་གོང་ནས་མང་པོ་ཞུས་ཡིན་པ། མྱི་རིགས་ལབ་དུས་ཙམ་པ་ལ་ད་ཁོ་རང་གི་སྐྱེ་དངོས་གཉིས་ཀྱི་བར་ལ་ང་ཚོ་གི་ད་ཁོ་ཚོ་ལ་རིགས་རྒྱུད་ཕྱི་མ་སྤེལ་ཐུབ་ཡ་ནང་གཅིག་ལ་མཉམ་སྐྱེ་དངོས་གཉིས་མཉམ་དུ་འདུས་ཡོང་དུས་ཙམ་པ་ལ་རིགས་རྒྱུད་ཕྱི་མ་སྤེལ་ཐུབ་ཀྱི་ཡོད་ན་དེ་ལ་ད་ལྟ་མྱི་རིགས་གཅིག་པ་ལབ་ཀྱི་ཡོད། འོ་དཔེ་ཆ་བཞག་ན་ང་ཚོ་མི་ལ་མི་ནག་པོ་ཡོད་རེད། མི་དཀར་པོ་ཡོད་རེད། དེ་ཚང་མ་ལོ་ད་མཉམ་དུ་ཆང་ས་བརྒྱབ་ན་ང་ཚོ་ལ་ཕྲུ་གུ་སྐྱེ་ཐུབ་ཀྱི་ཡོད་ར། དེ་གཅིག་དེ་ཚང་མ་ལ་མི་ཚང་མ་ད་ནི་མྱི་རིགས་གཅིག་པ་ཆགས་ཀྱི་ཡོད་ར། འོ་དེ་གཅིག་གྱིས་ར། འོ་ད་མྱི་རིགས་ཀྱི་གཅིག་ལ་ད་ནི་ང་ཚོ་ཇེ་ནེ་སི་ལབ་དུས་ཙམ་པ་ལ་ད་ནི་ང་ཚོ་གི་བོད་ཡིག་ནང་ལ་སད་མི་ལབ་འདུག་རྒྱུད་དེ་སད་མིའི་རྒྱུད་ལབ་དེ་ར། ད་སད་མིའི་རྒྱུད་ལབ་དུས་ཙམ་པ་ལ་འདི་གཙོ་བོ་མི་ཆགས་འདུག་ད་མི་རང་ཆགས་འདུག་རེད། དེ་ལོགས་སུ་གཞན་པ་བཞག་ཡ་མི་འདུག་ར། དེ་གཅིག་དུས་ཙམ་པ་འདི་པར་དེ་ལ་ངས་མི་གཅིག་ད་ག་རང་བཞག་ཡོད་རེད། དེ་ནས་དེ་ནས་གསུམ་པ་དེ་ང་ཚོ་ད་ལྟ་འདི་རེད། མི་ཁྱིམ་ལབ་ཡ་དེ་ཡིན་པ། འོ་དེ་འགྲོ་བ་མི་འདྲ་བོ་ནི་ཁྱིམ་གང་གི་ཁོངས་སུ་གཏོགས་ཀྱི་རེད་ལབ་དུས་ཙམ་པ་ལ་ད་ལྟ་ཕེ་མི་ལི་དེ་ད་ལྟ་འདི་ལ་ཧོ་མི་ནི་ཌི་ལབ་ཡ་དེ་ད་སྤྲ་མའི་ཁྱིམ་ལབ་ཡ་དེ་ལ་གཏོགས་ཀྱི་རེད་ཟེར་ར། ང་ཚོ་ད་སྤྲ་མའི་ཁྱིམ་ལ་གཏོགས་ཀྱི་རེད་ཟེར། དེ་རྣམ་པ་ཚོའི་པར་དེ་སྒང་ལ་གཟིགས་ཡིན་ན་འདི་ལ་ད་ལྟ་འདི་ལ་སྤྲ་དང་སྤྲེའུ་ནང་དེ་འདྲ་གཉིས་འདུག་ཨ། འོ་འདི་ལྟ་བུ་ད་ང་ཚོ་གི་ད་འདི་ཚོ་ང་ཚོ་ཁ་ཐོག་གོང་ནས་ཞུ་བ་ནང་ད་ང་ཚོ་འགྲོ་བ་མི་འདི་གི་སྤྲ་དང་སྤྲེའུ་ནི་རྐྱང་རྐྱང་མ་རེད་ལབ་ར། ཡིན་པ་ཡིན་ན་ང་ཚོ་ཐག་ཉེ་ཤོས་ནང་བརྗོད་ར། ང་ཚོ་ལ་ཕར་མེས་པོ་མ་ཐག་ཉེ་ཤོས་ནང་དེ་ད་ཁོ་ཚོ་ཆགས་དགོས་ར། འདི་ང་ཚོ་འགྲོ་བ་མི་གི་ད་ལྟ་ཁོ་རང་ཚོ་ཁྱིམ་མ་སོང་ན་ང་ཚོ་ཁྱིམ་གང་གི་ཁོངས་སུ་གཏོགས་ཀྱི་ལབ་དུས་ཙམ་པ་ལ་སྤྲ་མའི་ཁྱིམ་ལབ་དེ་ཁོངས་སུ་གཏོགས་ཀྱི་རེད། འོ་དེ་ཡང་ང་ཚོ་འགྲོ་བ་མི་གི་ད་ལྟ་སྡེ་དེ་ག་བ་གཏོགས་ཀྱི་ལབ་དུས་ཙམ་པ་ལ་དེ་ལ་ད་ལྟ་པ་རི་མེ་ཊི་ལབ་དུས་པ་རི་མེ་ཊི་ལབ་དུས་ཙམ་པ་ལ་དེ་ལ་ལུས་ལྡན་སྡེ་ར། ལུས་ལྡན་སྡེ་གི་ཁོངས་སུ་གཏོགས་ཀྱི་རེད། ད་ལྟ་འགྲོ་བ་མིའི་ད་ལྟ་དེ་ད་ལྟ་ལུས་ལྡན་སྡེ་གི་ཁོངས་སུ་གཏོགས་ཀྱི། ལུས་ལྡན་སྡེ་ལབ་དུས་ཙམ་པ་འདི་ལ་ཡང་ད་ལྟ་སྤྲེའུ་རིགས་དང་དེ་ནི་ང་ཚོ་ཆམ་པན་ཟི་ལབ་ཡ་ནོ་དེ་འདྲ་མང་པོ་ཡོང་གི་ཡོད། འོ་འདི་ཚོའི་ཁོངས་སུ་ད་ལྟ་ང་ཚོ་གཏོགས་ཀྱི་རེད། དེ་རྗེས་ལ་ད་ལྟ་འགྲོ་བ་མི་གི་ད་ལྟ་ཁོ་རང་གི་ཚན་པ་མ་སོང་ན་ག་རེ་ཁོངས་སུ་གཏོགས་ཀྱི་ལབ་དུས་ཙམ་པ་ལ་ད་ལྟ་འདི་ལ་ད་ལྟ་མ་མ་ལི་ཡ་ལབ་དུས་ཙམ་པ་ལ་ནུ་གསོའི་ཚན་པ་ར། ཨ་མ་གིས་ད་ལྟ་ནུ་མ་ནུ་མྱོང་གི་སེམས་ཅན་རིགས་རྒྱུད་ར། འོ་དེ་ཚོའི་ཁོངས་སུ་གཏོགས་འགྲོ་གི་རེད། དེ་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལ་པར་འདི་ནང་ལ་ད་ལྟ་བ་ཕྱུགས་དང་ད་ནང་བཞིན་ཁན་ག་རུ་དང་དེ་ནས་ཕག་པ་དང་དེ་ནས་མང་པོ་ཞིག་འདུག་འདི་ཚོ་ཚང་མ་ད་ལྟ་ཨ་མའི་ནུ་མ་ལ་བརྟེན་གྱི་སེམས་ཅན་རེད་འདུག་འོ་ད་ནི་ང་ཚོ་འགྲོ་བ་མི་གི་ཚན་པ་ང་ཚོ་ནུ་གསོའི་སེམས་ཅན་འོ་འདི་ཚོ་ལ་ད་ལྟ་ང་ཚོ་འདི་ཁོངས་སུ་གཏོགས་འགྲོ་གི་རེད། ད་ནང་བཞིན་ང་ཚོ་འགྲོ་བ་མི་གི་ད་ལྟ་ང་ཚོ་གི་གྲལ་ལབ་ཡ་དེ་གང་གི་ཁོངས་སུ་གཏོགས་ཀྱི་ལབ་དུས་ཙམ་པ་ལ་ད་ལྟ་གོང་ནས་ཞུ་ཡ་ན་ཕའི་ལམ་ལབ་ཡ་དེ་ར། ཕའི་ལམ་ལབ་ཡ་དེ་ང་ཚོ་ད་ལྟ་གར་ཐིག་ཅན་གྱི་གྲལ་ལབ་འདུག་གར་ཐིག་ཅན་གྱི་གྲལ། ད་ལྟ་འདི་ལ་ཁོར་ཌ་ཊ་ར། ཁོར་ཌ་ཊ་ནང་བཞིན་ས་རེད། གཉིས་ནང་ནས་ད་འདི་འོ་འདི་གི་ཁོངས་སུ་གཏོགས་ཀྱི་རེད། འདི་ལ་ད་ག་རེ་ཡོད་ལབ་དུས་ཙམ་པ་ལ་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལ་ཡང་སྦལ་པ་དང་ད་ཉ་དང་སྦྲུལ་དང་འདི་འདྲ་མང་པོ་ཅིག་འདུག་འདི་ཚོ་ད་ནི་ང་ཚོ་ད་འགྲོ་བ་མི་གི་ཁོངས་སུ་གྲལ་ལབ་དེ་ང་ཚོ་འདི་གི་ད་ནི་གར་ཐིག་ཅན་ལབ་འདི་གི་གྲལ་གི་ཁོངས་སུ་གཏོགས་འགྲོ་གི་ཡོད་རེད། འོ་ད་ནི་ང་ཚོ་འགྲོ་བ་མི་ད་ལྟ་གླིང་དེ་ག་རེ་གླིང་ཁོངས་སུ་གཏོགས་ཀྱི་ལབ་དུས་ཙམ་པ་ལ་ད་ང་ཚོ་སེམས་ཅན་ནང་ལ་ད་གཏོགས་འགྲོ་གི་ར། སེམས་ཅན་གླིང་། ད་འདི་ལ་ད་སེམས་ཅན་འདྲ་མི་འདྲ་ཡོང་གི་ར། ད་ལྟ་གོང་ནས་ཞུ་ཡ་ནོ་ད་དང་པོ་སྤྱིར་བཏང་ང་ཚོ་འགྲོ་བ་མིའི་མྱི་རིགས་ར། ད་ནི་ཡར་ཡར་བསྡད་དུས་ཙམ་པ་ལ་ད་ང་ཚོ་ཡར་ཡར་འགྲོ་ཡར་ཡར་འགྲོ་དུས་ཙམ་པ་ལ་ཐ་མ་ཐ་མ་དེ་ད་དེ་གི་དེ་ང་ཚོ་ཐུག་དུས་ཙམ་པ་ལ་ང་ཚོ་ད་སེམས་ཅན་གྱི་གླིང་གི་ནང་ལ་ད་ཆགས་འགྲོ་གི་ར། སེམས་ཅན་གྱི་གླིང་བར་དུ་ཆགས་འགྲོ་གི། ད་ནི་སེམས་ཅན་གྱི་གླིང་ནི་ད་དུང་ཡར་ཡར་འགྲོ་ཡ་ཡིན་ན་འདི་ལ་ད་ང་ཚོ་འདི་ལ་ཡང་དཔེར་ན་སེམས་ཅན་དང་རྩི་ཤིང་གཉིས་ཡོང་གི་ར། དེ་སེམས་ཅན་དང་རྩི་ཤིང་གཉིས་ཡར་ཡར་ད་འདོད་བྱེད་དུས་ཙམ་པ་ལ་འདི་ལ་ད་ནི་ཕྲ་ཕུང་སྒང་ལ་འགྲོ། གཞི་ནས་ད་ཕྲ་ཕུང་སྒང་ལ་འགྲོ་གི་ར། ཕྲ་ཕུང་དེ་ལ་ཡང་ང་ཚོ་ཉེ་འབྲེལ་ཕྲ་ཕུང་དང་ཉེ་འབྲེལ་ཕྲ་ཕུང་གཉིས་ཕྱེ་གི་ཡོད། འོ་ད་ནི་འདི་ལྟ་བུ་ཡར་ཡར་འགྲོ་དུས་ཙམ་པ་ལ་ད་གཞི་ནས་ད་ལྟ་ཐོག་མའི་ཕྲ་ཕུང་གཅིག་རང་ལ་ཐུག་འགྲོ་གི་ར། འོ་ད་ཅིག་ཙམ་པ་ལ་ད་ང་ཚོ་འགྲོ་བ་མི་གི་མྱི་རིགས་དེ་ཚོའི་དབྱེ་བསྡུ་ཅིག་བཏང་ནོ་འདི་འདྲ་ནོ་ཅིག་ར། ད་ནི་འདི་ད་ལྟ་ང་ཚོ་ད་ལྟ་ག་ལབ་དགོས་རེད། ད་ལྟ་ལུགས་ལྡོག་ནོ་ཅིག་ར། ད་ལུགས་འབྱུང་སྒང་ནས་ཞུ་ཡིན་ན་ད་སྔ་མ་སྔ་མ་སྐབས་གཅིག་ལ་ད་ལྟ་ང་ཚོ་གི་ད་དེ་རྒྱ་མཚོའི་ནང་ནས་ཕྲ་ཕུང་གཅིག་བྱུང་རེད་ཟེར་ནས་ཕྲ་ཕུང་དེ་ནི་ད་གཞི་ནས་ད་ལྟ་སེམས་ཅན་གྱི་སྡེ་གཅིག་དང་ད་ནི་རྩི་ཤིང་གི་སྡེ་དང་དེ་འདྲ་ཡོང་རེད། དང་པོ་སེམས་ཅན་དེ་ལ་སེམས་ཅན་འདྲ་མི་འདྲ་ཞེ་པོ་མང་པོ་ཞིག་ཡོད་རེད་ལབ་ར། ད་ནི་དེའི་ཁོངས་སུ་ག་ལེ་ག་ལེ་སེམས་ཅན་འདི་ལས་ད་གར་ཐིག་ཅན་གྱི་སེམས་ཅན་མང་པོ་ཞིག་བྱུང་རེད་ཟེར་ར། ད་ནི་གར་ཐིག་ཅན་གྱི་སེམས་ཅན་དེ་ཚོ་རྗེས་ནས་གཞི་ནས་ད་ནི་ནུ་གསོའི་སེམས་ཅན་དེ་ཚོ་བྱུང་ཡོད་རེད། ནུ་གསོའི་སེམས་ཅན་དེ་ཚོ་རྗེས་ནས་དེ་ནི་ལུས་ལྡན་སྡེ་ཟེར་ག་ལེ་ག་ལེ་བྱུང་རེད་ཟེར་ར། ལུས་ལྡན་སྡེ་གི་རྗེས་ནས་དེ་ནི་སྤྲ་མི་ལབ་ཡ་དེ་ཚོ་ག་ལེ་ག་ལེ་བྱུང་རེད་ཟེར། དེ་ནི་དེའི་རྗེས་སུ་འགྲོ་བ་མི་བྱུང་རེད་ལབ་ར། འགྲོ་བ་མི་བྱུང་ནས་ད་ལྟ་བར་དུ་ལོ་ངོ་ས་ཡ་2་ལྷག་ཙམ་འགྲོ་གི་ཡོད། འོ་ད་ཅིག་ཙམ་པ་ལ་ད་ལྟ་བྱུང་ང་རིམ་གྱིས་ན་ད་ལྟ་འགྲོ་བ་མི་ལབ་ཡ་དེ་ད་ཐ་མ་དེ་ཆགས་བསྡད་འདུག་འོ་འདི་ད་ལྟ་འགྲོ་བ་མི་གི་དབྱེ་བསྡུ་གི་ད་ལྟ་ཅིག་བཏང་ནོ་གི་དེ་གི་དཔེ་མཚོན་མ་སོང་ན་བསྡུས་བསྡུས་ནོ་ཞུས་ན་འདི་འདྲ་ནོ་ཅིག་རེད་ར། འོ་དེ་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡིན། དེ་ནས་འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོ་གི་ད་ནི་ཁྱིམ་གྱི་སྡོང་པོ་ལབ་ཅིག་འདུག Family tree ལབ་ཅིག་འདུག་འོ་འདི་སྐོར་ལ་ཞུ་གི་ཡིན། དེ་ནས་དེ་རིང་འདི་ལ་མཚམས་བཞག་ཡིན། དེ་ནས་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།